ངས་རི་མོ་ཡག་པོ་བྲིས་ཤག་ད་སོ་སོའི་འདོད་པ་བཞིན་རང་མོས་རི་མོ་བྲིས་ན་ཨ། ལགས་སེ། ག་རེ་བྲིས་ནའི་འགྲིག་གི་རེད་པ། རེད་རེད། ག་རེ་བྲིས་ནའི་འགྲིག་གི་རེད། སྐྱིད་པ། ལྷ་མོ། སྐུ་མཁྱེན་ང་ལ་ཚོན་ཁྲ་ཞིག་གཡར་དང་། ངའི་སྨྱུ་གུ་ནང་ལ་ཡ་ཚོན་ཁྲ་མི་འདུག་ཚོན་ཁྲ་ག་རེ་དགོས་ནའི་སྨྱུ་གུ་ནས་ལེན་ད། ཁྱེད་རང་གིས་ང་ཚོ་ལ་བྱ་སྨྱུག་ཚོན་ཁྲ་དེ་ཚོ་ངོམ་སོ་སྟོན་ཡིན་པ་ད་བརླག་པ་རེད། བརླག་མ་རེད། གཅིག་གིས་རྐུ་མ་བརྒྱབ་པ་རེད། སུས་རྐུ་གི་རེད། སོ་སོས་བདག་པོ་ཡག་པོ་མ་བརྒྱབ་བྱས། ཨོ། སོ་སོས་བདག་པོ་མ་བརྒྱབ་པ་བྱས་མི་ལ་ཡ་ལ་སྤྲད་འདུག་ཨ། གལ་ཡོད་མ་རེད། ད་ངའི་ཚོན་ཁྲ་དེ་བེད་སྤྱོད་ཐོངས། ཐུགས་རྗེ་ཆེ། ངས་ཁྱེད་རང་ལ་བྱ་སྨྱུག་ཚོན་ཁྲ་སང་ཉིན་གཡར་ཆོག་ཨོ། ཡ་ཡ། ཁྱེད་རང་གི་བྱ་སྨྱུག་ཚོན་ཁྲ་དེ་སྙིང་རྗེ་མོ་ཞིག་འདུག་ཨ། ཁ་སང་ངས་སུ་གཅིག་ལ་ཡང་གཡར་མེད། ཁྱེད་རང་ལ་ཡང་གཡར་མེད་པ། དགོངས་དག་གལ་ཡོད་མ་རེད། ད་ཚོན་ཁྲ་ཐོངས། ཚང་མས་རི་མོ་ཡག་པོ་བྲིས་འདུག་ཁ་ཤས་ཀྱིས་ཚོན་ཁྲ་བཏང་ཚར་འདུག་བཏང་མ་ཚར་བ་རྣམས་དགོང་མོ་ནང་ལ་བཏང་གནང་ཨ། ལགས་སོ། ལགས་སོ། བཞུགས་གདན་འཇགས། རྒན་ལགས་ཐུགས་རྗེ་ཆེ། སང་ཉིན་མཇལ་ཡོང་། བྱམས་པ། བྱམས་པ། ཅོག་ཙེ་འོག་ལ་གཅིག་འདུག་ག་རེ་འདུག་འབུ་མ་རེད་པ། གཅིག་ལྟོས་དང་། ལག་པ་རག་སོང་། སྨྱུ་གུ་འདྲ་པོ་གསུམ་འདུག་ལྟོས་དང་། སྨྱུ་གུ་མ་རེད་ཤག་བྱ་སྨྱུག་ཚོན་ཁྲ་རེད་ཤག་འོ་འདུག་བྱ་སྨྱུག་ཚོན་ཁྲ་འདི་ཚོ་སྙིང་རྗེ་བོ་ལ། སུའི་རེད། སྐལ་བཟང་གི་རེད། ཁ་སང་སྐལ་བཟང་གིས་བྱ་སྨྱུག་ཚོན་ཁྲ་བཏོན་བྱས་ང་ཚོ་ལ་ཕྱི་རྒྱལ་གྱི་བྱ་སྨྱུག་ཚོན་ཁྲ་རེད་ཟེར་བྱས་ངོམ་སོ་བརྒྱབ་སོང་། བྱས་ན་སྐལ་བཟང་ལ་ཕར་ཕྱིར་སློག་བྱེད། སྤྲད་ཀྱི་མེད། སྐལ་བཟང་གིས་ཁ་སང་ངོམ་སོ་ཞེ་དྲག་བསྐུལ་སོང་། དེ་འདྲ་བྱས་ན་ཡག་པོ་མ་རེད། སྐལ་བཟང་ཁོ་རང་ཡང་ཡག་པོ་མི་འདུག་ང་ལ་སེམས་པ་ནག་པོ་མང་པོ་བྱས་སོང་། ཁྱེད་རང་གིས་དེ་འདྲ་བྱས་ན་ཁྱེད་རང་ཡང་ཡག་པོ་མ་རེད་པ། ཨ་ཙི། བྱམས་པ། སེམས་པ་བཟང་མདོག་ཁ་པོ་མ་བྱེད་ད། ཤེས་རབ། ངའི་ཨ་མས་མི་གཞན་གྱི་ཅ་ལག་ཆུང་ཆུང་ཞིག་ནས་ག་དུས་ཡིན་ནའི་འཁྱེར་རྒྱུ་ཡོད་མ་རེད་གསུང་གི། ཨ་ཙི། ཉིན་ཤས་སྔོན་ལ་ངའི་སྨྱུ་གུ་དགའ་ཤོས་དེ་བརླག་སོང་ཨ། དེ་དུས་ང་རང་སེམས་པ་ཧ་ཅང་སྐྱོ་སོང་། འོ་རེད། ངས་ཧ་གོ་གི་ཡོད། དེ་དུས་ཁྱེད་རང་ངུས་ཡིན་པ། འོ། མང་པོ་ངུས་པ་ཡིན། ཉིན་གང་སྐྱིད་པོ་མེད་པ་ཆགས་སོང་། དེ་དུས་རྔན་པ་ཡང་ཞིམ་པོ་ཅང་མི་འདུག་བྱས་ན་དེ་དུས་རྔན་པ་དེ་ང་ལ་སྤྲད་མ་སོང་ང་། ཨ་ཙི་ཤེས་རབ། ཞིམ་པོ་མེད་ནའི་ཟས་ཡིན། མ་ཟས་ན་གྲོད་ཁོག་ལྟོགས་ཀྱི་རེད་པ། ཨ་ནི་རྗེས་ལ་རྙེད་མ་སོང་ངས། ཨོ་ཧོ། རྙེད་མ་སོང་། དེ་ནས་བྱས་ཉི་མ་ཁ་ཤས་སྐྱིད་པོ་མེད་པ་ཆགས་སོང་། ཨ་ལས། བྱས་ན་སྨྱུ་གུ་དེ་སུའི་རེད། སྨྱུ་གུ་བརླག་པ་དེ་གཅིག་པ་གཅིག་རྐྱང་པཱ་ལགས་ཀྱིས་ཉོས་སོང་། ཨ་ལས། བྱས་ན་ཁྱེད་རང་གིས་པཱ་ལགས་ལ་སྨྱུ་གུ་བརླག་སོང་ཟེར་ལབ་ཡིན་པས། ཉི་མ་ཁ་ཤས་རྗེས་ལ་ལབ་ཡིན། ང་རའི་སྨྱུ་གུ་བརླག་པ་དེ་པཱ་ལགས་ལ་སྔོན་མ་ནས་ལབ་ན་ཏག་ཏག་རེད་བསམས་སོང་། རེད་རེད། སྔོན་ལ་ལབ་ཡོད་ན་རྔན་པ་ཞིམ་པོ་བྱས་ནས་ཟ་ཡ་ཡོད་རེད་པ། རེད་རེད་རེད། བྱམས་པ། ཁྱེད་རང་གིས་སོ་སོའི་སྨྱུ་གུ་བརླག་པའི་སྐོར་ལ་བཤད་ཡིན་པ། ང་རང་ཡང་ཉིན་ཤས་སྔོན་ལ་ང་རང་གི་སྤོ་ལོ་ཆུང་ཆུང་དེ་བརླག་པའི་སྐོར་དྲན་སོང་། འོ་རེད། དེ་དུས་ཁྱེད་རང་སེམས་པ་སྐྱོ་པོ་བྱུང་སོང་ཨ། འོ་རེད། བྱས་ན་བྱ་སྨྱུག་ཚོན་ཁྲ་འདི་སྐལ་བཟང་ལ་ཕར་རང་འཇགས་སློག་གི་ཡིན། ཏག་ཏག་རེད། ང་ནང་བཞིན་སྐལ་བཟང་སྐྱིད་པོ་མེད་པ་ཆགས་ཀྱི་མ་རེད། བྱམས་པ། གལ་སྲིད་བྱ་སྨྱུག་ཚོན་ཁྲ་འདི་སྐལ་བཟང་ལ་ཕར་རང་འཇགས་སློག་པ་ཡིན་ན་ཁོས་ང་རྐུ་མ་རེད་ཟེར་ལབ་ཀྱི་མ་རེད་པ། ལབ་ཀྱི་མ་རེད། ཁྱེད་རང་གཅིག་པོར་སྤྲད་དགོས་མ་རེད། ང་གཉིས་གཉིས་ཀར་སྤྲད་ག་འགྲོ། འོ་རེད། འདི་ཡག་པོ་ལབ་སོང་། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ཚང་མ་བཞུགས་དང་། ཐུགས་རྗེ་ཆེ་གནང་རྒན་ལགས། བྱམས་པ་ལགས། ཤེས་རབ་ལགས། ག་རེ་གནང་སོང་། ཨོ། གའི་མཇལ་མ་སོང་རྒན་ལགས། མ་རེད་རྒན་ལགས། ཨོ། ཤེས་རབ་ལ་གཅིག་ལབ་ཡག་འདུག་ཨ་ལས། ཤེས་རབ། ག་རེ་གནང་སོང་གསུངས་དང་། རྒན་ལགས། བྱམས་པ་ང་ཚོ་གཉིས་ལ་བྱ་སྨྱུག་ཚོན་ཁྲ་དེ་རྙེད་སོང་། ཨ་ལས། བྱ་སྨྱུག་ཚོན་ཁྲ་དེ་སུའི་ཡིན་པ་མཁྱེན་གྱི་ཡོད་པས། འདི་ཚོ་སྐལ་བཟང་གི་རེད། སྐལ་བཟང་། བྱ་སྨྱུག་ཚོན་ཁྲ་འདི་ཁྱེད་རང་གི་རེད་པས། རེད་རེད། དེ་ཚོ་ངའི་བྱ་སྨྱུག་ཚོན་ཁྲ་རེད། ཤེས་རབ་ལགས་ཀྱིས་དཔེ་ཡག་པོ་གནང་སོང་། ཅ་ལག་ག་རེ་རྙེད་པ་ཡིན་ནའི་དེའི་བདག་པོ་ལ་ཕར་རང་འཇགས་སྤྲད་པ་ཡིན་ན་དཔེ་ཡག་པོ་རེད། སྐལ་བཟང་ལགས། ཤེས་རབ་ལགས་ལ་ག་རེ་ཞུ་དགོས་རེད། ཨོ། ཤེས་རབ་ཐུགས་རྗེ་གནང་། ཁ་སང་བྱ་སྨྱུག་ཚོན་ཁྲ་དེ་ཚོ་ཁྱེད་རང་ལ་གཡར་མ་སོང་བ། དགོངས་དག་གའི་ཡོད་མ་རེད་སྐལ་བཟང་། བྱས་ན་བྱ་སྨྱུག་ཚོན་ཁྲ་དེ་ཚོ་དོ་དགོང་ཁྱེད་རང་ལ་ངས་གཡར་ཆོག་ཨ་ལས། དངོས་གནས། ཐུགས་རྗེ་གནང་། སྐལ་བཟང་། སང་ཞོགས་ངས་ཕར་སྤྲད་ཆོག་ཨོ་འགྲིག་གི་རེད། བོད་གངས་ཅན་ཡུལ་ལ་སེང་གེ་ལ་ཡོད། གླིང་གཞན་ལ་མེད་པའི་གངས་སེང་ལ་ཡོད། གོང་ས་མཆོག་ཞི་བའི་གངས་སེང་ཡིན། ཐུགས་བྱམས་བརྩེ་